སི་ལེ་ཡུལ་ཞིག་ཡོད། སྐྱིད་པོ་སི་ལེ་ཁྱིམ་ཞིག་ཡོད། ཕ་མ་སི་ལེ་གཉིས་ཤིག་ཡོད། འཆམ་འཆམ་སི་ལེ་ཁྲི་ཞིག་ཡོད། འཛམ་གླིང་ས་ཆ་ཀུན་ས་མཆིས་པའི་རྒྱ་ཆེའི་སྤུན་ཟླ་ལྷན་རྒྱས་དང་ནང་བཞིན་ངའི་ཡུ་ཊུབ་ཆེ་ནལ་ནང་གི་བརྩེ་བའི་ཆོས་ཞུ་བ་ལྷན་རྒྱས་ཁྱེད་རྣམས་སྐུ་ཁམས་བཟང་། ང་བློ་བཟང་ཡིན། དེ་རྣམས་ལྷན་རྒྱས་ཚང་མ་ལ་ཡ་ཨ་ནི་ད་ལོ་རྙིང་པའི་གི་བརྙན་ཐུང་ཞིག་འདི་ནས་འཇོག་གི་ཡོད། ཨ་ནི་ད་གཙོ་བོ་དེ་རྣམ་པ་ཚོ་ལ་ཡ་ཨ་ནི་ལོ་རྙིང་པའི་གི་འདི་ནང་ལོགས་ལ་ཡ་ཨ་ནི་བརྙན་ཐུང་དེ་གའི་དེ་ལ་ཡ་ཐུགས་ཁུར་རྒྱབ་སྐྱོར་གནང་གང་མང་ཙམ་གནང་བ་མ་ཚད་པའི་གི་ཨ་ནི་ཡར་མར་ཅིག་ཁོང་ཅིག་བརྒྱུད་སྐུར་གནང་ཡ་ལ་སོགས་པ་འཚོལ་ཞིབ་གནང་ཡ་ལ་སོགས་པ་གང་མང་པོ་ཞིག་རྣམ་པ་ཚོ་གནང་སོང་། དེ་གའི་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་། ལོ་གསར་པ་འདི་ནང་ལོགས་ལ་ཡ་རྣམ་པ་ཚོ་ལ་ཡ་ད་དེ་རིང་འཚམས་འདྲི་ཞིག་བྱས་པ་ཡིན་པ་ཡིན་ན། ཨ་ནི་སང་ཉིན་དུ་བ་ལ་ཡ་མགྲོན་པོ་དེ་རིང་དགོང་དག་ནས་མགྲོན་པོ་དེ་འདྲའི་མང་པོ་ཞིག་དང་སྤུན་ཀྱག་འདྲ་དེ་འདྲའི་མང་པོ་ཡོད་ཡ་ཡོད། དེ་འདྲའི་དེ་ཡང་ཆུ་དེ་ཁ་མང་ཁ་འགྲོ་བྱུང་ན་ཟེར་ནས། ཨ་ནི་ལོ་གསར་པ་ནང་ལོགས་ལ་རྣམ་པ་ལྷན་རྒྱས་ཚང་མ་སྐུ་གཟུགས་གསལ་ཐང་ཡོད་ཡ་དང་བྱ་བ་ལམ་འགྲོ། ཨ་ནི་ཁྱིམ་མཚེས་འཆམ་མཐུན་ནད་མེད་ཚེ་རིང་ཡོད་ཡ་བཀྲ་ཤིས་སྨོན་འདུན་ཞུ་ཡ་དང་ཆབས་ཅིག་ད་དེ་རིང་ངས་འདི་བརྙན་ཐུང་ལོ་རྙིང་པའི་འདི་ནང་ལོགས་ལ་ཐ་མ་ཆགས་དུས་ཙམ་པ་ལ་བརྙན་ཐུང་གལ་ཆེན་པོ་ཞིག་རྣམ་པ་ཚོ་ལ་ཡ་ཞུ་ཡ་ཡིན། དེ་རྣམ་པ་ཚོ་ལ་ཡ་ཅིག་གལ་ཆེ་དང་དེ་ཆེ་ཨ་ནི་དོན་ཚན་གསུམ་ཁག་ལ་ཡ་ཨ་ནི་རྣམ་པ་ཚོ་ཞུ་ཡ། ད་འདི་ངས་མང་པོ་ཅིག་དང་རིང་པོ་དེ་འདྲ་ཞུ་གི་མེད། ཨ་ནི་ངས་འདི་ཉེ་ཆར་འདི་དྲ་ལམ་ནང་ལོགས་ལ་ཡ་ཨ་ནི་དུས་སུ་བསྟན་བསྡད་ཡོད་པའི་གི་གནད་དོན་འདྲ་བོ་ཆགས་བསྡད་ཤག་འདི་རྣམ་པ་ཚོ་ལ་ཡ་ཡང་དུས་ཚོད་ལོ་གསར་དང་འདི་འདྲའི་སྐྱེ་འཚར་ལ་ཡང་མང་པོ་འགྲུལ་བཞུད་བྱས་པ་དང་འདི་འདྲ་བྱེད་ཀྱི་ཡོད་དུས་ཙམ་པ་ལ་ཡ་དེ་ཡ་ཅིག་མང་པོ་ཅིག་ལ་ཡ་ཐུགས་ཕན་གསོས་ཡ་གི་རེ་བ་དང་དེ་འདྲའི་ཙམ་པ་ལ་ཡ་ངས་དེ་ལས་རྣམ་པ་ཚོ་ལ་ཡ་ཞུ་ཡ་ཡིན། ཨ་ནི་ད་སང་ཉིན་ནས་ལོ་གསར་པ་ཡིན་དུས་ཙམ་པ་ལ་ཡ་ད་དེ་རིང་སང་ཉིན་གྱི་ལོ་གསར་གྲ་སྒྲིག་བྱས་ནས་ད་རྣམ་པ་ཚང་མས་ཀྱི་དུ་ནང་དུ་ཡིན་གྱི་རེད། དེ་སོ་སོ་འདྲ་བོ་ཡིན། ད་སང་ཞོགས་པ་ཡར་ལངས། ཨ་ནི་ནང་དུ་གཙང་མ་འགྲོ་སོ། ཨ་ནི་ཅིག་ད་ཅ་ལག་ཅིག་གཡུག་དགོས་དེ་འདྲ་གཡུག་ཨ་ནི་ཅིག་སྐད་འདྲ་བོ་བརྒྱབ། ད་ནང་ཅིག་ཕྱིར་འབུད་བྱེད་ཡ་དང་ཅིག་ཡོད་རེད་པ། དེ་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ལོ་གསར་གལ་ཆེན་པོ་ཡིན་ཙམ་པ་དེ་ལ་ཡ་ད་ནི་ཞོགས་པའི་བྲེལ་བ་ཆེ་ཆེ་ཆེ་ལོ་གསར་མ་རེད་ལས་ས་རེད་ཟེར་བ་ནང་བཞིན་གྱི་ད་ནི་གྲ་སྒྲིག་བྱས་ནས་ད་ལྟ་བར་དུ་ལྷག་སོང་། ད་མ་སྐུ་གསར་བཙུགས་བྱས་ནས་ཨ་ནི་དེ་བརྙན་ཐུང་རྣམ་པ་ཚོ་ལ་ཡ་ཅིག་འཇོག་ན་བསྡད་བྱུང་། ཨ་ནི་དེ་འདྲའི་ཙམ་པ་ལ་གཤམ་དེ་ལ་ཡ་རྣམ་པ་ཚོ་ལ་ཡ་དེ་བརྙན་ཐུང་གི་གལ་ཆེ་ཆེ་དང་དེ་རྗེས་གང་ལ་ཞུ་བ་ནང་བཞིན་བྱས་ནས་རྣམ་པ་ཚོ་ལ་ཡ་དེ་ཞུ་ཡ་ཡིན། ངས་གང་རྣམ་པ་ཚོ་ལ་ཞུ་བ་ནང་བཞིན་བྱས་ནས་ཨ་ནི་ཅིག་ད་ང་ཚོ་ད་ལྟའི་གི་ཆ་ལ་ཡ་སོ་སོ་སོ་ཅིག་ཕ་མ་ཐུག་ཡ་དང་ནང་མི་ཐུག་ཡ་དང་ཡང་ཅིག་ལས་ཀའི་ས་ནས་ཡང་ཞིག་ཞིག་ཡར་མར་འགྲོ་ཡ་དང་ཅིག་མང་པོ་ཅིག་སོ་སོ་མེན་ཁ་ད་ཟེར་ན་མེན་ཁ་ད་ཅིག་གནམ་གྲུ་ད་དེ་འདྲའི་མང་པོ་ཅིག་ནས་འགྲོ་གི་རེད་པ། ད་ད་ལྟ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ང་ཚོ་སོ་སོ་ཡིན་པའི་ནས་འདྲ་མི་གཞན་པའི་ཡིན་ནས་ཅིག་མང་པོ་ཅིག་གི་ཡར་མར་ཕེབས་དུས་ཙམ་པ་ལ་ག་འདྲ་ཞིག་གནང་དགོས་རེད་ལབ་ན། ཨ་ནི་ཅིག་བརྙན་ཐུང་འཇོག་ཡ་དང་ཨ་ནི་ཅིག་ཡུ་ཊུབ་དེ་འདྲའི་འཇོག་ཡ་དང་ཅིག་པར་དེ་འདྲའི་འཇོག་ཡ་མང་པོ་ཅིག་དྲ་ཐོག་ནས་བྱེད་ཡ་འདུག་པ། ད་འདི་འདྲའི་གི་པར་དང་འདི་འདྲའི་བརྙན་ཐུང་ནང་ལོགས་ལ་ཡ་ང་ཚོ་མང་པོ་ཅིག་གི་དཔེར་ན་ད་ང་ཚོ་གནམ་གྲུ་དེ་འདྲའི་འགྲོ་དུས་ཙམ་པ་ལ་ཡ་ད་ང་ཚོ་ཊི་ཀེ་ཊི་དེ་ཕ་གིར་སྤྲད་དུས་ཙམ་པ་ལ་འདི་ནས་ང་ཚོ་བོར་ཌིང་པ་སི་ཅིག་ལེན་དགོས་རེད་པ། དེ་ག་ལ་བ་ད་སོ་སོ་སྐུ་བཅར་རྣམ་པ་དང་དེ་ཚོ་ག་ཚོད་ཡིན་མིན་ག་ཅིག་ང་ཚོ་ལ་ཤོག་གུ་ཅིག་དེ་རག་གི་རེད་པ། ད་དེ་ལ་བབས་པའི་གནམ་གྲུ་ནང་ལོགས་ལ་འཛུལ་དུས་དེ་བྱེད་དགོས་རེད། ད་འདིའི་སྒང་ལ་ཡ་ག་རེ་ཞུ་དགོས་རེད། ཅིག་སོ་སོ་གི་མིང་དང་གནམ་གྲུ་སྐུ་བཅར་དང་གནམ་གྲུ་ཕ་གིར་ཆུ་ཚོད་ག་ཚོད་འཇོག་གི་ཡོད་མེད་དང་ཅིག་ད་དེ་འདྲའི་མང་པོ་ཅིག་དེའི་སྒང་ལ་འདུག་པ། ད་དེ་ང་ཚོ་ད་མང་པོ་ཅིག་ཟེར་ན་ཅིག་བརྙན་ཐུང་ནང་ལོགས་ནས་འདི་གི་པར་ཆ་ཚང་འཇོག་ཡ་དང་དེ་འདི་དཔེ་ཉི་མ་ཚིག་གི་དྲ་ཐོག་ནས་ཇི་མ་ཇི་བཞིན་འཇོག་ཡ་ཅིག་རེད་པ། དེ་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་ཅིག་བརྩི་གི་འདུག་དེ་འདྲའི་ཙམ་པ་ཡང་མ་ད་ཕེབས་དུས་ཙམ་པ་ལ་ཡ་དེ་འདྲའི་གི་བརྙན་དེ་ཚོ་མ་འཇོག་ཡ་དང་ཨ་ནི་གལ་སྲིད་འཇོག་པ་ཡིན་པ་ཡིན་ན་ཡང་ཅིག་སོ་སོ་གི་མིང་དང་ཡང་ཅིག་དེ་སྒང་ལ་ཡ་ཅིག་ཁོ་རང་སོ་སོ་གི་ད་ལྟ་ནམ་བར་ཅིག་དེ་འདྲ་ཡོད་རེད་པ། ཨང་གྲངས་དེ་འདྲ་ཡང་མ་ཡོད་ཅིག་ལག་པ་གི་ཕར་བརྐུས་ཡོད་འདྲ་བྱས་ན་ད་དེ་སྒང་ལ་སི་ཀེན་དེ་འདྲ་འདུག་པ་བྱས་ཡ་དེ་འདྲ་འོ་དེ་འདྲ་ཡང་ཕར་ལག་པ་དེ་འདྲ་ཕར་མནན་ནས་མི་ལ་ཆ་ཚང་མ་བསྟན་ཡ་ཅིག་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་འདི་གི་གནད་དོན་དེ་ག་ཚོད་ཙམ་ཁུ་བརྟན་པོ་ཡིན་མིན་ད་ངས་ད་ལྟ་ལབ་ཐུབ་མེད། དེ་ཡིན་པས་ནས་དེ་ད་ལྟ་ངས་མ་རྒྱ་ནག་གི་ག་རེ་ཟེར་དགོས་རེད། ཉེན་རྟོག་ལས་ཁུངས་ཅིག་ཡོད་རེད་པ། ད་འདི་གི་ཞིབ་བཤེར་བྱས་པའི་བརྒྱུད་རིམ་ནང་ལོགས་ནས་འདུག་སེ་མི་མང་ལ་ཡ་ད་དེ་བདེ་འཇགས་ཀྱི་ཆེད་དུ་ཡ་ཁྱབ་བསྒྲགས་བྱས་བཞག་རྒྱུ་ཅིག་རེད་ཤག་དེ་ཁ་སང་ཉེ་ཆར་ངས་དེ་མཇལ་བྱུང་། དེ་འདྲ་ཡིན་ཙམ་པ་ད་དེ་དངོས་གནས་ང་ཚོ་བོད་པ་ཡིན་ནའི་དེ་ནས་མང་པོ་ཅིག་བརྙན་ཐུང་ནང་འཇོག་གི་ཡོད་རེད་པ། ད་དེ་ཚོ་དཔེ་ཉེན་ཁ་ཆེན་པོ་ཡོད་པ་འདྲ། ད་དེ་ལ་ཡ་ཨ་ནི་ཁོ་ཚོ་གི་དྲ་ཐོག་ནང་ལོགས་ནས་དྲ་ཐོག་ནས་ག་རེ་ཞུ་གི་འདུག་ལབ་ན། ད་གནམ་གྲུ་དང་མེ་འཁོར་སོགས་ཀྱི་མཛེས་ལྗོངས་དེ་དྲ་ལམ་ནས་སྤེལ་རུང་གི་མ་རེད། དེ་ཉིད་དེ་སྤེལ་བ་ཡིན་ན་ག་རེ་ཡོད་རེད་ལབ་ན། མཛེས་ལྗོངས་སྒང་ལ་ཡ་ད་ལྟ་དེ་སི་ཀེན་བྱས་ཡ་ཡོད་ར། དེ་ཤེལ་སྒོ་སྒང་ལ། དེ་དང་དེ་འདྲའི་གི་བརྒྱུད་ལམ་ནང་ལོགས་ནས་ཨ་ནི་ཅིག་ཁྱེད་རང་གི་དེ་མ་ཚད་པའི་གི་ཡང་ཅིག་སོ་སོ་ག་རེ་ཞུ་དགོས་རེད། བེང་ཀར་འདྲ་བོ་དང་ད་ཅིག་བེང་ད་ལྟ་ཅིག་ཡིག་ཆ་འདྲ་བོ་དང་ད་དེ་འདྲའི་ཡིག་ཚགས་ཀྱི་རིགས་ཅིག་ཡོད་རེད་བ། དེ་འདྲའི་རིགས་ད་ཅིག་ཁོ་ཚོ་ད་དྲ་ཐོག་དཀྱིལ་མ་དེ་འདྲའི་ད་ཧ་གོ་མེད་དེ་ཡིན་པས་ནས་ཅིག་དེ་འདྲའི་གི་བརྒྱུད་ལམ་ཐོག་ལ་ནས་ཨ་ནི་ཅིག་ཁྱེད་རང་དེ་ག་ཅིག་དེ་འདྲའི་མཐོང་ཡ་དང་། ཨ་ནི་ད་མི་ད་ཅིག་དེ་འདྲའི་གི་ལས་ཀ་སྡུག་ཅག་བྱེད་བསྡད་མཁན་དེ་འདྲ་ཡོད་རེད་བ། དེ་འདྲའི་གི་ད་སོ་སོ་དམིགས་ཡུལ་ཡོད་པའི་དེ་འདྲའི་སྒང་ནས་ཨ་ནི་ཁྱེད་རང་ག་ཅིག་དེ་རྐུ་མ་རྐུ་ཡ་དང་ཨ་ནི་ཁྱེད་རང་གི་དེ་མ་ཚད་པ་ཁྱེད་རང་གི་བདེ་འཇགས་ལ་ཡ་ཉེན་ཁ་ཆེན་པོ་དེ་འདྲའི་བཟོ་སྲིད་གི་རེད། ཨོ་དེ་འདྲས་ཀྱི་ཁོ་ཚོ་གི་འདི་བྱས་བྱ་དུས་ངེད་ཀྱི་འདི་ཁོ་རང་ཚོ་གི་འདི་དྲ་རྒྱའི་ཐོག་ནས་ཁྱབ་སྤེལ་གནང་རྒྱུ་དེ་ངས་འདི་སྒང་ལ་རྣམ་པ་ཚོར་བརྗོད་ཡ་རྣམ་པ་ཚོར་སུ་དང་ཡོད། ད་འདི་ལ་ཇི་མ་ཇི་བཞིན་ག་རེ་གསུངས་བཞག་ལབ་ན། གནམ་གྲུ་དང་མེ་འཁོར་སོགས་ཀྱི་མཛེས་ལྗོངས་དྲ་ལོག་ཏུ་སྤེལ་མི་རུང་། མཛེས་ལྗོངས་ཐོག་གི་ཤེལ་རིས་ལས་ཁྱེད་མི་སྒེར་གྱི་ཡིག་ཚགས་ཆ་ཚང་མཐོང་ཐུབ་པ་ཡིན་པས། མི་ངན་དག་གིས་དམིགས་ཡུལ་ཡོད་པའི་སྒང་ནས་དེ་དག་ཁྱེར་སོང་སྟེ་ཁྱེད་ཀྱི་བདེ་འཇགས་ལ་ཉེན་ཁ་བཟོ་སྲིད་པ་རེད། ད་གཙོ་བོ་དེ་དོན་དག་འདྲ་བོ་དེ་དེ་རེད་ཤག་དེ་འདྲ་ཡིན་ཙམ་པ་ད་ང་ཚོ་ཆེས་ནོར་འཁྲུལ་ནས་ཡང་མ་ཕེབས་དུས་ཙམ་པ་ལ་གོང་དུ་ཞུས་པ་ནང་བཞིན་ཞིག་རེད། ད་དེ་འདྲའི་ལ་ཡ་གཟབ་གཟབ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ཡང་ང་ཚོ་དེ་ཆ་ཚང་བ་ཅིག་ཕྱི་ལ་བསྟན་ཁ་བྱས་བྱས་ཡང་སང་ཉིན་ཕ་གིར་སླེབས་ས་དེ་ཚོ་སླེབས་དུས་ཙམ་པ་ཡང་དེ་དཀའ་ངལ་འཕྲད་ཡ་ད་དེ་འདྲའི་ཡོང་སྲིད་ཀྱི་རེད་བ། འདི་ག་རེ་ཡིན་ན་ཅིག་དཀའ་ངལ་དེ་ང་ལ་ད་འཕྲད་ཀྱི་མ་རེད་བསམ་ཡ་ཡོང་བ་རེད་བ། ག་རེ་ཡིན་ན་ཡོང་སྲིད་ཀྱི་འདི་འདྲའི་ཚང་རྣམ་པ་ཚོ་ཡ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། དེ་ཉིད་ད་ལྟ་ཡང་གཞན་པའི་གཅིག་ལ་ག་རེ་འདུག་ལབ་ན། བྱས་ཙང་ད་སོ་སོ་གི་དཔེར་ན་ཡིག་ཆ་རིགས་དང་ཡང་ཅིག་སོ་སོ་གི་ད་ང་ཚོ་ཨའི་ཌི་ཀར་ཌི་དང་ཅིག་ཡོད་རེད་བ། ད་སོ་སོ་གི་ཐབ་ཐོག་གི་དཔང་ཡིག་ཡོད་རེད་བ། ད་དེ་འདྲའི་བཟོ་ལྟ་འདྲ་བོ་ད་དེ་འདྲའི་གི་རིགས་ཡིག་ཆ་དེ་འདྲའི་རིགས་ཡོད་རེད་བ། ད་དེ་འདྲའི་རིགས་ཡང་ཅིག་དྲ་ཐོག་ལ་ཡང་མར་སྤེལ་ཡ་དང་དེ་འདྲའི་ཆ་ཚང་བ་ཅིག་ད་འདི་ཚོ་ད་ང་ཚོ་ནམ་རྒྱུན་སྤྱི་བཏང་ནས་གཟབ་གཟབ་བྱེད་དགོས་རེད་བ། ད་དེ་འདྲའི་རིགས་ལ་ཅིག་མ་བྱས་དཔེ་མི་སྲིད་གལ་ཆེན་པོ་འདུག་ད་དེ་ལས་ཅིག་དེའི་ནང་ལ་ཡང་ཅིག་སྐྱེས་ཚེས་བཟོ་ལྟ་འདྲ་བོ་དང་མི་དང་དེ་འདྲའི་སྒང་ནས་དྲ་ཐོག་ནས་རྣམ་པ་ཚོ་གི་ཡར་བལྟས་པ་ཡིན་པས་ན་དེ་འདྲའི་སྒང་ནས་ཡང་ཉེན་ཁ་ཆེན་པོ་ཅིག་ཡོད་རེད་གསུངས་བཞག་འདུག་ད་དེ་ཁོ་རང་ཚོ་གི་ད་ལྟ་ག་འདྲས་གསུངས་བཞག་ལབ་ན། རང་གི་ལག་ཏུ་རང་གི་བདག་པོ་དང་ཡང་ན་ཤོག་བུ་དཀར་པོ་སོགས་བཟོས་ཡོད་པའི་འདྲ་པར་གྱི་རིགས་གཏན་ནས་དྲ་ལོག་ཏུ་སྤེལ་མི་རུང་། གལ་ཏེ་སྤེལ་ན་མི་ངན་དག་གིས་ཁྱེར་སོང་སྟེ་འདས་པོ་རྫུན་མ་དང་དཔང་ཡིག་རྫུན་མ་སོགས་བཟོས་ཏེ་ཁྲིམས་འགལ་གྱི་ལས་སྣ་ཚོགས་བསགས་སྲིད་པ་རེད། དེ་འདྲའི་ཙམ་པ་ད་ང་ཚོ་དཔེ་ཆ་བཞག་ན། ཡང་མར་འགྲོ་དུས་དང་ཅིག་ཡང་ཅིག་ཅ་ལག་འདྲ་བོ་དེ་འདྲའི་ཉོ་དུས་དང་ཡང་དེ་འདྲའི་གི་མི་རྫུན་མ་དེ་འདྲའི་ག་འདྲས་སེ་ལབ་ཀྱི་འདུག་ལབ་ན་ཡང་། ཅིག་སོ་སོ་གི་ད་དཔེ་ཆ་ཅིག་ཅ་ལག་ཅིག་ཕར་བསྐུར་བ་ཡིན་ན་རེད། ཨ་ནི་མི་གཞན་ཅ་ལག་ཉོ་བ་ཡིན་ན་རེད། ཡང་ཅིག་ཐབ་ཐོག་དཔང་ཡིག་དེ་འདྲའི་སྤྲད་རེས་བྱེད་དགོས་རེད་པ། དེ་འདྲའི་དཔེ་མི་སྲིད་ཉེན་ཁ་ཆེན་པོ་རེད། ད་སུད་སི་ནང་ལོགས་ལ་ཆ་བཞག་པ་ཡིན་ན་ཡང་ཁ་ཅ་ལག་དེ་འདྲའི་དཔེར་ན་ཅིག་ཀམ་པིའུ་ཊར་འདྲ་བོ་དང་ཅིག་གློག་ཀླད་འདྲ་བོ་དེ་འདྲའི་ཉོ། ཨ་ནི་ཁྱེད་རང་དཔང་ཡིག་ང་ལ་བཏང་ཤོག་དང་ངས་དཔང་ཡིག་རང་ལ་བཏང་འོ་ལབ། སོ་སོ་དཔང་ཡིག་འདི་ཕར་བཏང་འདི་བྱས་ནས་ཅ་ལག་ཚུར་མ་འབྱོར་བ་བྱས་ནས་དཔང་ཡིག་དེ་ཡང་མི་དེ་ཉར། ཡང་མི་དེ་གིས་དེ་བེད་སྤྱོད་བཏང་བྱས་ནས་མི་གཞན་པས་ཅི་ཙང་ཅ་ལག་དེ་འདྲའི་ཉོ་དུས་ཙམ་པ་ད་ལྟ་ངས་ཀྱི་བཏང་རྒྱུ་གི་དཔང་ཡིག་དེ་མི་གཞན་པ་ལ་བཏང་དེ་མི་རྫུན་མ་བྱེད་མཁན་ཞིག་ཡོད་རེད་པ། དེ་གིས་ད་མི་དེ་ད་ང་སོ་སོ་གི་དཔང་ཡིག་བཏང་རྒྱུ་ཞིག་ཡོད་རེད་པ། ད་དུང་དཔང་ཡིག་འོ་དེ་གིས་མི་དེ་ཡིད་ཆེས་བྱེད་འདོད་དེ་བྱས་ནས་ཕར་བཏང་། ད་དེ་འདྲའི་གི་ཐོག་ནས། དྲ་ཐོག་ནས་དཔེ་མི་སྲིད་ཉེན་ཁ་ཆེན་པོ་ཡོད་དུས་ཙམ་པ་ལ་དེ་འདྲའི་ལ་ཡ་གཟབ་གཟབ་བྱེད་ཡ་དཔེ་མི་སྲིད་གལ་ཆེན་པོ་རེད་གསུང་གི་འདུག་ཨ་ནི་ད་གསུམ་པ་དེ་ལ་ཡ་འདི་ག་རེ་གསུང་གི་འདུག་ལབ་ན་ང་ཚོ་ལྡེ་མིག་ཡོད་རེད་པ། ལྡེ་མིག་སྒང་ནས་ཉེན་ཁ་ཆེན་པོ་བརྩི་གི་འདུག་འདི་ག་འདྲ་ལབ་ཀྱི་འདུག་ལབ་ན་རང་གི་ཁབ་ཀྱི་ལྡེ་མིག་དང་རླངས་འཁོར་གྱི་ཨང་གྲངས་སོགས་སྤེལ་རུང་གི་མ་རེད། གལ་ཏེ་སྤེལ་ན་མི་ངན་དག་གིས་ལག་རྩལ་བརྒྱུད་དེ་དག་ལས་ཁྱེད་ཀྱི་འགྲོ་འདུག་གི་གནས་ཚུལ་ཆ་ཚང་ཤེས་ཐུབ་པ་ཡིན་པས། ཁྱེད་ཀྱི་བདེ་འཇགས་ལ་ཉེན་ཁ་བཟོ་བར་གོ་སྐབས་སྟེར་བ་ལྟ་བུ་རེད། ཡིན་དང་ཡང་ཅིག་མོ་ཊ་གི་ང་ཚོ་དེ་ག་རེ་ཞུ་དགོས་རེད། འདིང་གི་ཨང་གྲངས་དེ་འདྲ་ཡོད་རེད་པ། ཨང་གྲངས་དེ་འདྲ་ཡང་དྲ་ཐོག་ལ་སྤེལ་རུང་གི་མ་རེད་གསུང་གི་འདུག་ད་ལྟ་ན་ཡང་ཅིག་མོ་ཊ་གི་ད་ལྟ་ཨང་གྲངས་དེ་འདྲ་ཡིན་ན་ཡིན་ན་ཡང་དེའི་ཐོག་ནས་མི་དེ་ཁ་པར་ཨང་གྲངས་དང་མི་དེ་གི་ཅིག་མི་དང་ཚང་མ་དེ་འདྲ་ལྟ་ཐུབ་ཀྱི་འདུག་བ། དེ་འདྲའི་ཚང་མ་འདི་ཚོ་ལ་ཡང་ཉེན་ཁ་ཆེན་པོ་རེད་བསམ་འདུག་ཡང་ལྡེ་མིག་འདྲ་བོ་དེ་འདྲ་ཡང་དཔེར་ན་པར་འདྲ་བོ་རྒྱབ་དྲ་ཐོག་ལ་འཇོག་འདི་བྱས་པ་ཡིན་པ་ཡིན་ན་ཡང་ལྡེ་མིག་དེའི་ལ་ཀ་ཡ་སོ་དེ་འདྲ་ཡོད་རེད་པ། ད་ལྡེ་མིག་གི་སྒོ་ལྕགས་དང་ཆ་འཕྲད་ཡ་ག་གི་སོ་དེ་ཚོ་ག་འདྲ་ཞིག་ཏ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 ག་ཡིན་མིན་ད་དེ་ཚོ་པར་ནང་ལྟ་བ་ནང་བཞིན་གྱི་ཡང་དེ་འདྲའི་ག་རེ་ཟེར་སྒྱུ་རྩལ་ཟེར་ན་མི་དེ་འདྲའི་ལག་རྩལ་བ་དེ་འདྲའི་གི་ཡང་དེ་བེད་སྤྱོད་བཏང་བྱས་ནས་ཨ་ནི་ཅིག་ནང་ནས་རྐུ་མ་ཤོར་ཡ་དང་ཅིག་སྒོ་ལྕགས་བཏང་མ་དགོས་ནས་ནང་ལ་འགྲོ་ཡ་བྱས་རེད་པ། འདི་འདྲའི་གི་ཉེན་ཁ་ཡོད་རེད་གསུངས་བཞག་འདུག་ད་གནད་དོན་འདི་འདྲའི་སོགས་འདི་ཁ་སང་ངས་མཐོང་སོང་བ། འདི་འདྲའི་ཙམ་པ་ལ་འདི་ ད་རྒྱ་ནག་གིས་གོང་ལ་ཞུས་པ་ནང་བཞིན་གྱི་དྲ་རྒྱ་ཅིག་བརྒྱུད་ནས་དེ་མི་མང་ལ་ཡ་དུས་སུ་ཁྱབ་སྤེལ་གནང་གི་འདུག་དེ་མང་པོ་མང་པོ་ཅིག་གིས་ཤེས་ཡོད་ཤག་རེད། ཡིན་པས་ན་ཡང་དེ་མ་ཤེས་པ་དེ་འདྲ་ཡོད་པ་ཡིན་པས་ན་ཨ་ནི་འདི་འདྲའི་ལ་ཡ་ཅིག་ཡང་ཇི་མ་ཇི་བཞིན་སོ་སོ་གི་ངའི་ལབ་པ་ནང་བཞིན་ཅིག་ཡིན་མིན་གྱི་ད་ཡིད་ཆེས་བྱེད་ཀྱི་མེད་པ་ཡིན་པས་ན་ཡང་ཅིག་ག་རེ་ཞུ་དགོས་རེད། སོ་སོ་ལ་ཡ་ད་དེ་འདྲའི་བྱེད་པའི་སྐབས་སུ་ལ་ཡ་ཅིག་བསམ་བློ་བཏང་ཡ་ཅིག་ཡོང་གི་རེད་པ། དེ་འདྲའི་ཙམ་པ་ཁ་སང་ངས་དེ་མཐོང་བྱུང་། འདི་དྲན་པ་ལ་ད་འདི་རྣམ་པ་ཚོ་ལ་ཡ་ཅིག་ཞུས་པ་ཡིན་པས་ན། ཨ་ནི་དེ་ཕན་ཐོགས་ཅིག་མི་ཡོང་ངེས་བསམ་སོང་། དེ་བྱས་ནས་ཨ་ནི་དེ་ལ་ཡ་དམིགས་བསལ་གྱི་ཅིག་ད་རྒྱས་བཤད་འདྲ་བོ་དང་ཅིག་དེ་ཞུ་ཅིག་གི་བཤད་ཡ་མི་འདུག་ཡིན་པས་ན་དེ་རྣམ་པ་ཚོ་ལ་ཡ་ད་ངས་པར་དང་བརྙན་ཐུང་དེ་སྒང་ལ་ཡོད་ན་བཤད་པ་ནང་བཞིན་བྱས་ནས་རྣམ་པ་ཚོ་ལ་འཇོག་གི་ཡིན། དེ་རྣམ་པ་ཚོ་གི་ཡ་ཨ་ནི་ཐུགས་ལ་ཡ་འཇགས་རོགས་གནང་ཞུ་ཡ་ཡིན། དེ་འདྲའི་ཙམ་པ་ད་ང་ཚོ་ལོ་གསར་གྲ་སྒྲིག་བྱས། ཨ་ནི་ལོ་གསར་གྱི་སྐབས་སུ་ལ་ཡང་ཆེ་ཆེ་བྱས་ནས་བརྙན་ཐུང་དེ་འདྲའི་འཇོག་ཏུ་ལྟ་གི་ཡིན། དེ་འདྲའི་ཙང་ད་ལོ་གསར་པའི་ནང་ལོགས་ལ་ཡ་ཨ་ནི་ཅིག་བརྙན་ཐུང་གང་མང་པོ་བྱས་ཡ་ད་དེ་འདྲའི་བྱེད་ཀྱི་ཡིན་ཙམ་པ་རྣམ་པ་ཚོ་ཐུགས་ཁུར་རྒྱབ་སྐྱོར་གང་མང་ཅིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལོ་གསར་པ་ནང་ལ་ལྷན་རྒྱས་སྐུ་གཟུགས་གསལ་ཐང་ཡོད་པ་དང་བྱ་བ་ལམ་འགྲོ་ཡོད་པའི་སྨོན་འདུན་ཞུ་གི་ཡོད། དེ་ནས་རྣམ་པ་ཚོ་ལ་ཡ་དེ་ནང་གི་ད་ལོ་གསར་གྲ་སྒྲིག་ག་འདྲས་བྱེད་ཀྱི་ཡོད་མེད་ད་ཆ་ཚང་ད་ཚང་མ་སོ་ད་འདི་མང་པོ་བྱས་ལྷག་བསྡད་ཡོད། ཡིན་པས་ནས་ཁྱོད་ཚོ་རྣམ་པ་ཚོ་ལ་ཡ་ཅིག་སྐྱིད་པོ་ཞུ་ཡ་ཡིན། ཨ་ནི་ཚང་མ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།